འོ་དེ་ནས་ཚང་མ་ལ་བཀའ་དྲིན་ཆེན་པོ་རེད། བཀྲ་ཤིས་བདེ་ལེགས་ཞུས་ནས་དེ་ནས་གུས་པས་ཡང་སེམས་སྦྱོང་གི་སྐོར་ཏོག་ཙམ་ཞུ་བ་ཡིན། ད་ད་རེས་གོང་ལ་ཞུས་པ་ནང་བཞིན་རེད། དེ་ནས་ལུས་ལས་སུ་རུང་བའི་ཆེད་དུ་ལ་ལུས་སྦྱོང་། རླུང་ལས་སུ་རུང་བའི་ཆེད་དུ་ལ་རླུང་སྦྱོང་། སེམས་ལས་སུ་རུང་བའི་ཆེད་དུ་ལ་སེམས་སྦྱོང་ཟེར་ཡོད་རེད། དེ་འདྲ་བྱས་ནས་ད་ང་ཚོས་ཀྱི་ནང་པ་འདྲ་གི་ཁོ་ལྟ་སྟངས་ངོས་ནས་བརྩིས་ཡིན་ན། ད་དེའི་ནང་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སེམས་སྦྱོང་དེ་ཆགས་བསྡད་ཡོད་རེད་པ། ཅེས་ལུས་ངག་ཡིད་གསུམ་ཟེར་འདྲ་ཅིག་བྱས་ནས་ལུས་དེ་གཙོ་བོ་བྱེད་ཅིག་བྱེད། ངག་ཟེར་དེ་གཙོ་བོ་རླུང་གི་སྟེང་ནས་སྦྱོང་དགོས་ཡ་ཅིག་བྱེད། ཡིད་ཟེར་དེ་ད་སེམས་ཟེར་སྐད་ཆ་དེ་རེད་པ། སེམས་ཟེར་དེ་ཁོ་ཅིག་ང་ཚོ་ཚང་མ་གི་ཁོ་ཅིག་གཞི་མ་འདི་མ་རྩ་འདྲ་ཅིག་ཡིན་པ་དེ་འདྲ་ངོས་འཛིན་བྱས་ཏེ་ཡོད་རེད། དེ་དུས་པའི་སེམས་སྦྱོང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱི་ཚོགས་ནང་ཕར་འགྲོ་བ་ཡིན་ན་དེ་ནས་ང་ཚོ་པའི་སྤྱི་ཚོགས་ནང་ལོགས་ལ་ད་ལུས་སྦྱོང་ཟེར་དེ་ཡོང་གི་ཡོད་རེད། རླུང་སྦྱོང་ཟེར་ད་ད་དེ་ཚར་རེད་མ་གཏོགས་དེ་ཞེ་པོ་ཡོང་གི་ཡོད་མ་རེད། དེ་སེམས་སྦྱོང་ཟེར་དེ་ད་ཡོང་གི་ཡོད་མ་རེད་པ། ད་དེ་ཡིན་དུས་དགེ་འདུན་མང་ཆེ་ཅིག་ད་སེམས་སྦྱོང་ཟེར་དེ་དམིགས་བསལ་བྱས་ནས་དུས་ཚོད་འདྲ་ཅིག་བཏང་ནས་དེ་ནས་སེམས་སྦྱོང་ཟེར་དེ་ཅིག་སྒོམ་ཉམས་ལེན་བྱེད་མཁན་དེ་ཚོ་རེད་མ་གཏོགས། དེ་ནས་དམིགས་བསལ་ཁོ་སྤྱི་ཚོགས་ཟིང་གི་ནང་ལ་ཞེ་དྲག་མེད་དེ་ཡང་འདྲ་ཅིག་དེ་འདྲའི་གནས་སྟངས་ཆགས་ཡོང་དུས་དེ་ནས་དེ་ནོར་འཁྲུལ་ཆེན་པོ་ཅིག་ཆགས་ཡོང་གི་རེད་དྲན་གྱི་ཡོད་རེད། ང་ཚོས་ག་རེ་རེད་ཟེར་ཞུ་བ་ཡིན་ན། ང་ཚོས་དཔེ་ཅིག་སློབ་སྦྱོང་བྱེད་མཁན་ཡིན་ན་འདྲ། དེ་ལས་གཞན་པའི་སྤྱི་ཚོགས་ཀྱི་ངག་ལས་བྱེད་མཁན་ཡིན་ན་འདྲ། སུ་ཡིན་ན་ཡང་ཅིག་དེ་འདྲ་ཅིག་བྱེད་ཀྱི་འདུག་བ། ལས་ཀ་བྱེད་དེ་ནས་འོ་ངལ་གསོ་ཟེར་ཅིག་རྒྱབ་དགོས་རེད་ཟེར་དེ་འདྲ་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་ད་ང་ཚོས་དཔེ་ལུས་ངལ་གསོ་རྒྱག་བསྡད་ཡ་མ་གཏོགས་ང་ཚོས་ཅིག་སེམས་ངལ་གསོ་རྒྱག་རེད་ཟེར་ཡ་འདྲ་དང་རླུང་ངལ་གསོ་རྒྱག་རེད་ཟེར་ཡ་འདྲ་དེ་ཐ་སྙད་ཡོངས་གྲགས་འདྲ་ཅིག་སྤྱི་ཚོགས་ནང་ཆགས་ཡོད་མ་རེད། སྤྱི་ཚོགས་མེད་པ་རེད་ཟེར་ན་མེད་པ་མ་རེད། ཡོད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་འཚོ་བའི་ཁྲོད་ལ་དེ་ནས་ཡིན་ཁོ་པས་ད་ང་སེམས་ངལ་གསོ་རྒྱག་དགོས་ཀྱི་ཡོད། དེ་ག་ནང་བཞིན་རླུང་གི་ཚོ་ཁོ་རང་པས་ངལ་གསོ་རྒྱག་དགོས་ཀྱི་ཡོད་ཟེར་ཡ་དེ་ཞེ་དྲག་ཡོང་གི་ཡོད་མ་རེད། དེ་ངོས་འཛིན་དེ་ཞེ་དྲག་གསལ་བོ་ཆགས་ཀྱི་ཡོད་མ་རེད། དེ་ག་རེ་ཀྱི་ངོས་འཛིན་གསལ་བོ་ག་རེ་ཀྱི་མ་ཆགས་རེད་ཟེར་ཞུ་བ་ཡིན་ན། དེ་ངོས་འཛིན་གསལ་བོ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་མ་ཟིང་གི་ནང་ལ་དེ་ར་ཡག་པོ་འཁྲུག་ཡོད་ས་མ་རེད་ཟེར་ཡ་འདྲ་ཅིག་དེ་འདྲ་དྲན་གྱི་ཡོད། དེ་འདྲ་ཡིན་དུས་དཔེ་དོན་དག་རྡོག་རྡོག་ཞུ་བ་ཡིན་ན། དེ་ནས་ཕྱི་རོལ་འདྲ་ཅིག་ན་ཁོར་ཡུག་ལ་ཆ་མཚོན་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་དགོས་དེ་ཡ་འདྲ་ཅིག་བྱེད། ལུས་ཡིན་ན་ཡང་ཅིག་ལུས་ངལ་གསོ་བྱེད་ཡ། ད་ཁོ་རང་ཅིག་མི་ཚོ་རྒྱ་ལྷོད་ལྷོད་བསྡད་ཡ་དང་། དེ་ག་ནང་བཞིན་ཅིག་གཉིད་ཁུག་ཡ་དང་ད་ངལ་གསོ་བྱེད་ཡ་གི་ཐབས་ལམ་མང་པོ་ཅིག་ཡོད་བསྡད་རེད་བ། ཡིན་ན་ཡང་ད་ང་ཚོས་ཅིག་རླུང་ངལ་གསོ་བྱེད་ཟེར་ཡ་དེ་ཚོ་བྲིས་དང་སེམས་ངལ་གསོ་བྱེད་དེ་ཟེར་ཡ་དེ་ཡ་དུས་ཚོད་བཏང་ནས་དེ་འདྲ་བྱེད་མཁན་དེ་དཔེ་མི་སྲིད་དཀོན་པོ་རེད། དེ་འདྲ་ཡིན་དུས་ད་སེམས་ཟེར་ད་ལུས་ལ་ངལ་གསོ་དགོས་པ་ནང་བཞིན་བྱས་ནས་ཁོ་རླུང་སེམས་དེ་ཚོ་ལ་ངལ་གསོ་དགོས་ཀྱི་ཡོད་རེད། དེ་ཚོའི་རླུང་སེམས་ལ་ངལ་གསོ་དགོས་ཡོད་ཟེར་དུས་རླུང་སེམས་ངལ་གསོ་བྱེད་ཡ་ལ་ག་འདྲ་རེད་ཟེར་ཞུ་བ་ཡིན་ན། དེ་ནས་ང་ཚོས་དཔེ་དེ་ནས་དང་པོ་ཁོ་རང་དེ་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་འཆར་ཟེར་ཡ་འདྲ་ཅིག་བྱས་ནས་རྟེན་འབྲེལ་ལུས་ལ་བསྒྲིགས། ཁོ་ཅིག་ཁོར་ཡུག་ཡིན་ན་ཁུ་སིམ་སིམ་ཡོད་ས། འོ་བསྡད་ས་ཁོ་ཅིག་ཁང་པ་ཅིག་ཡིན་ན་ཡང་ཅིག་ཏོག་ཙམ་ཁུ་སིམ་སིམ་ཡོད་ས། སོ་སོ་བསྡད་ས་ཡིན་ན་ཡང་བསྡད་སའི་འབུ་དེ་ཡིན་ན་ཡང་ད་ཉུག་ཉུག་ག་མེད་མེད་པ་ཅིག་ཁོ་དཔེ་ཅིག་རྣལ་འབྱོར་པ་འདྲ་ཅིག་ཡིན་ན་ཁོ་ལུས་བྱུང་སེམས་བྱུང་ཟེར་འདི་ཆགས་འགྲོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་སྟེང་བདེ་བ་འདྲ་ཅིག་གང་ལ་བསྡད། དེ་ནས་ང་ཚོ་རྒྱུན་ལྡན་ནས་གསུང་སྒྲོས་ཡོད་པ་ནང་བཞིན་བྱས་ནས། ག་རེ་ཟེར་ན་དེ་གདན་ཐོག་ལ་ལུས། ལུས་ཐོག་ལ་དེ་ནས་སེམས། སེམས་ཐོག་ལ་གནས་ཟེར་ཡ་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སེམས་ངལ་གསོ་རྒྱག་གི་རྒྱག་ཡ་ལ་སེམས་ཐོག་ལ་གནས་དེ་དགོས་ཀྱི་ཡོད་རེད། ང་ཚོ་དེ་ནས་དེ་རེད་བ། དེ་རིང་ཁ་སང་སྤྱི་ཚོགས་ཐོག་ལ་ད་ཅིག་ཁྲ་ཁྲ་སིང་སིང་མང་པོ་ཤོད་ཅིག་ཆགས་འགྲོ་གི་ཡོད་རེད་བ། ག་རེ་ཟེར་ན་ད་འཕྲུལ་ཆས་མང་པོ། དེ་ནས་ཅ་ལག་འཕྲུལ་ཆས་ཀྱི་འདྲ་མི་འདྲ་གི་ཁོ་རང་པས་བཟོས་བཞག་རྒྱུ་གི་ཅ་ལག་འདྲ་མི་འདྲ་མང་པོ་ལོ་རེ་ལོ་རེ་ད་རྒྱ་མཚོའི་རྦ་རླབས་འཕྱུར་བ་ནང་བཞིན་བྱས་ནས་མང་པོ་ཤོད་ཅིག་དེ་ནས་ཅིག་ཆགས་འོང་དུས། དེ་ནས་ང་ཚོ་ཅིག་ལུས་པོ་ཡིན་ན་ཡང་སྔ་མ་ནང་བཞིན་བྱས་ནས་ཅིག་ཉིན་དང་མཚན་ལ་རྒྱུག་སྟེ་དགོས་ཡ། ད་དེ་འདྲ་བྱས་ནས་ཅིག་དངོས་པོ་དེ་ཚོ་གཡོག་པོ་འདྲ་ཅིག་ཆགས་འགྲོ་ཡ། དེ་ལྷག་པར་དུ་ཁོ་རང་ཅིག་དམིགས་བསལ་སེམས་འདྲ་ཅིག་ཡིན་ན་ཡང་ཁོ་ཅིག་ད་འགྲོ་འགྲོ་བསྡད་བསྡད་ལས་ཀ་བྱས་ན་སེམས་བེད་སྤྱོད་གཏོང་དགོས་ཡ་ཡིན་མ་གཅིག་ལྷོད་ལྷོད་ཀྱི་བསྡད་ཤེས་ཡོང་ན་ཡང་སེམས་ལྷོད་ལ་མ་འཇགས་པ་བྱས་ནས་ཅིག་ང་ཚོས་ཅིག་འཕྲུལ་ཆས་ཅིག་ལ་བལྟ་བསྡད་ཡ། འོ་དེ་ནས་ཅིག་གློག་བརྙན་འདི་ཅིག་ལྟ་བསྡད་པ། ཡང་མིན་ན་མོ་བལ་འདི་ཅིག་ཁོ་རང་ཅིག་དེ་འདྲ་འདྲ་ཅིག་ལག་ཐོགས་ཁ་པར་འདི་ཅིག་སྔོག་བསྡད་ཡ། འོ་དེ་འདྲ་འདྲ་ཅིག་བྱེད། ཡང་མིན་ན་དེ་ནས་ཁོ་རང་ཅིག་འཛམ་གླིང་གནས་ཚུལ་འདི་ཅིག་ད་ཁོ་དཔེ་ཇུས་གཏོགས་བྱེད་བསྡད་ཡ་འདི་ཅིག་དེ་ཞེ་བྱེད་ཡོང་དུས། ད་གང་ལྟར་ཡང་ཁོ་རང་དེ་སེམས་ཟེར་ཡ་དེ་ཁོ་རང་ཅིག་ལས་ཀ་བསྐུལ་ཡ་ཟེར་ན་འདྲ། སེམས་བསམ་ཡ་དྲན་ཡ་དེ་ཁོ་རང་དཔེ་ཚད་ལས་འདས་འགྲོ་དགོས་རེད་བ། ཚད་ལས་འདས་པ་འདྲ་ཅིག་སེམས་དེ་ཁོ་རང་དཔེ་དེ་ལ་ལས་ཀ་བསྐུལ་ཡོད་ཡོད་རེད། སེམས་དེ་ལས་ཀ་བསྐུལ་ཡོད་ཡོད་རེད། དེ་ཡིན་ན་ཡང་རྒྱུན་ལྡན་སེམས་ལ་ཁོ་རང་སྦྱོང་བརྡར་དེ་མེད་ཡིན་ཙང་སེམས་ལ་ལས་ཀ་ག་ཞིག་བསྐུལ་གྱི་ཡོད་མེད་དེ་གང་ཟག་སོ་སོ་ག་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲ་ཅིག་ཆགས་འགྲོ་དུས་སེམས་ལས་ཀ་བསྐུལ་ཡ་དེ་ཚད་ལས་བརྒལ་འགྲོ་གི་རེད། སྤྱིར་བཏང་ལུས་པོ་ལ་ལས་ཀ་བསྐུལ་ཡ་དེ་ཚད་ལས་བརྒལ་ནས་ཅིག་དེ་འདྲ་རྒྱ་ཆེ་བྱུང་འགྲོ་གི་རེད། དངོས་པོ་ཁོ་རང་ག་ཚད་མང་ན་ཡང་སྤྱིར་བཏང་མེ་ཡིག་ཟེར་ཡ་དེ་ཁོ་ག་རེ་ཟེར་ན་དེའི་གཟུགས་ལ་ལྟ་གཅིག་རེད། རྣ་བ་ཟེར་དེ་སྒྲ་ལ་ཉན་གཅིག་རེད། སྣ་ཟེར་དེ་དྲི་མ་སྣོམ་གཅིག་རེད། ལྕེ་ཟེར་དེ་ཁོ་དཔེ་དེ་འདྲ་འདྲ་ཅིག་རེད། ག་རེ་ཟེར་ན་དེ་རོ་མྱོང་གཅིག་འདྲ་ཅིག་ལུས་ཡིན་ན་རེག་བྱ། ད་ཚོར་གཅིག་འདྲ་ཅིག་རེད་བ། རེད། དེ་ཡིན་ན་ཡང་དེ་ཚོ་ཚད་ལས་བརྒལ་སོང་ན་ད་ག་འདྲ་འདྲ་ཅིག་འཕྲོ་བརླག་ཆགས་འགྲོ་གི་རེད་བ། དཔེ་ཅིག་ཆ་མཚོན་ན་འཕྲུལ་ཆས་ནང་བཞིན་རེད་བ། འཕྲུལ་ཆས་ཡིན་ན་ཡང་བེད་སྤྱོད་གཏོང་ཡ་དེ་ཁོ་རང་ཅིག་གཏོང་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ཚད་ཏག་ཏག་ལོངས་པ་ཅིག་ཁོ་རང་དཔེ་མང་མ་དྲགས་ཅིག་ཉུང་མ་དྲགས་ཅིག་འདྲ་ཅིག་ཁ་ཟས་འདྲ་ཅིག་ཡིན་ན་ཟ་ཡ་དེ་ཁོ་མང་མ་དྲགས་ཅིག་ཉུང་མ་དྲགས་ཅིག་བྱས་ནས་ཁོ་རང་འཚམ་པོ་ཅིག་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་སེམས་ཟེར་ཡ་དེ་ཡང་ཁོ་བསམ་བློ་གཏོང་ཡ་དེ་མང་དྲགས་སོང་ན་དེ་ཚད་ལས་བརྒལ་འགྲོ་གི་རེད། ཡང་ཉུང་དྲགས་ན་ཡང་ཁོ་དཔེ་སེམས་ཟེར་དེ་དེ་བྱ་བ་བྱེད་ཀྱི་ཡོད་མ་རེད་བ། སེམས་བྱ་བ་མ་བྱེད་པ་ཅིག་དེ་ཁོ་རང་དཔེ་ང་ཚོའི་བེམ་པོ་ནང་བཞིན་རྡོ་ནང་བཞིན་ཆགས་སོང་ན་དེ་སེམས་ཟེར་དེ་ཡོད་ན་ཡང་བེད་སྤྱོད་མེད་སྤྱོད་འདྲ་ཅིག་ཆགས་འགྲོ་གི་རེད་བ། ང་ཚོ་སེམས་ཟེར་དེ་ཁོ་སྤྱི་ཚོགས་ནས་བརྩིས་ཡིན་ན་སེམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ག་རེ་ཟེར་ན་དེ་འདོད་པའི་དངོས་གྲུབ་སྟེར་བར་ཟེར་བ་ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར། དེ་ནི་སེམས་ཟེར་དེ་དཔེ་གལ་ཆེན་པོ་རེད། ངས་ད་ལྟ་བཤད་ཡ་དེ་སེམས་ཟེར་དེ་ཐུན་མོང་མ་ཡིན་པའི་དེ་ནི་ཁོ་དཔེ་ཕྱག་རྒྱ་ཆེན་པོ་ལ་སོགས་པའི་སེམས་ཀྱི་རྣམ་གཞག་དེ་ཞུ་གི་ཡོད་མ་རེད། སྤྱིར་བཏང་ཁོ་རང་སེམས་ཟེར་དེ་ཀྱི་ག་རེ་ཡིན་ན་བསམ་བློ་གཏོང་དགོས་རེད། ཁོ་རྣམ་འགྱུར་ཡོད་དགོས་རེད། མི་ཅིག་རེད། དེ་ཡིན་དུས་བེད་སྤྱོད་གཏོང་དགོས་དགོས་རེད། དེ་སེམས་དེ་བེད་སྤྱོད་གཏོང་ཡ་དེ་ཚད་ལས་བརྒལ་ན་འགྲིག་གི་མི་འདུག་དེ་ནས་དཔེ་མཚོན་མང་པོ་ཅིག་ཞུས་ནས་དེ་ཞུ་གི་ཡོད་རེད། འོ་དེ་འདྲ་ཅིག་རེད། སེམས་དེ་བེད་སྤྱོད་གཏོང་འོང་དུས་ཀྱི་སེམས་དེ་བེད་སྤྱོད་གཏོང་ནས་ཁ་ནང་དུ་སོང་ནས་ཀྱི་བྱམས་པ་དང་སྙིང་རྗེ་དང་། དེ་ནས་དད་པ་དང་བརྩོན་འགྲུས་དང་དྲན་པ་དང་ཤེས་རབ་དང་དེ་ཚོའི་ཐོག་ལ་བེད་སྤྱོད་གཏོང་ན་དེ་ནས་སེམས་ཟེར་དེ་ཁོ་རང་ཡོན་ཏན་ཚད་ལས་འདས་པ་ཅིག་ཁོ་ཡོན་ཏན་ཚད་མེད་པ་ཅིག་ཡིན་དུས་ག་ཚོད་གཏོང་ན་ཡང་དེ་ལུས་ལ་གནོད་ཤུགས་ཡོད་མ་རེད། ཁོར་ཡུག་ལ་གནོད་ཤུགས་ཡོད་མ་རེད། སོ་སོའི་སེམས་ཀྱི་བདེ་འཇགས་ལ་གནོད་ཤུགས་ཡོད་མ་རེད། གང་ལ་ཡང་གནོད་ཤུགས་ཡོད་མ་རེད། ཡིན་ན་ཡང་སེམས་དེ་དེ་ནི་ཁ་ནང་ལ་མ་སོང་ཅིག་ཁ་ཕྱི་རོལ་ལ་ཕར་སོང་ནས། ང་ཚོ་ཡི་རྒྱུན་ལྡན་སྣང་བ་འདི་སྐྲག་ཆེ་རིག་པ་འདི་སྐྱོར་ཆུང་ཟེར་འདི་ཅིག་བྱས་ཚར་དུས་མི་མང་ཆེ་ཡ་འཁོར་བ་ཐོག་མ་མེད་པ་ནས་འཁོར་བསྡད་རྒྱུ་རྐྱང་རྐྱང་ཡིན་ཚར་དུས་བག་ཆགས་ཟབ་མོ་ཡོད་ཡིན་ཚར་དུས་སྣང་བ་འདི་སྐྲག་ཐག་ཆོད་ནས་དེའི་རྗེས་སུ་ཅིག་རྒྱུག་ཚར་དུས་དེ་ནས་ཁོ་དངོས་པོ་དེ་ཚོ་ལོ་རེ་ལོ་རེ་ཅིག་ཨོ་དེ་ནས་ཅ་ལག་དེ་ཚོ་དང་འཕྲུལ་ཆས་དེ་ཚོ་དང་དེ་ནས་ཁོ་པའི་བཟོ་གྲྭ་འདྲ་མི་འདྲ་ནས་ཐོན་པའི་ཅ་ལག་རིགས་འདྲ་མི་འདྲ་དེ་ལོ་རེ་ལོ་རེ་མང་འགྲོ། འགྲོ། དེ་ག་ནང་བཞིན་འཛམ་བུ་གླིང་མི་ཐུག་ཡ་རེག་ཡ་མང་འགྲོ་ཡིན་ཟེར་དུས་དེ་ནས་དེ་ཚོས་ཁོ་རང་པའི་བསམ་བློ་གཅིག་མ་ཡིན་པ་རེ་གཉིས། གཉིས་མ་ཡིན་པའི་གསུམ་བྱས་དེ་ནས་བརྒྱ་ཕྲག་མང་པོ་ད་མི་རིགས་འདྲ་མི་འདྲ་དེ་ཚོས་ཁོ་རིག་གནས་འདྲ་མི་འདྲ་རིག་གཞུང་འདྲ་མི་འདྲ་དེ་འདྲ་ཅིག་ཆགས་འོང་དུས་དེ་ཚོ་གཅིག་ཁ་སོང་འོང་དུས་དེ་ནས་སེམས་དེ། དངོས་པོ་དེ་ཚོས་རྗེས་མ་ཟིན་པ་བྱས་ནས་སེམས་དེ་དེ་ནས་དྲན་རྒྱུ་མང་ཐག་བྱུང་ནས་མཐའ་མ་དེ་ལ་དེ་ནས་སེམས་དེ་དེ་ནས་ང་ཚོའི་སེམས་ཁམས་ཟེར་ཡ་དེ་ཁོ་རང་ཕ་ཕྱོགས་དེ་ལ་དངོས་པོ་དེ་ཚོ་ལ་མ་ཉར་བ་བྱས་ནས་སེམས་ཁམས་དེ་དེ་ནས་རྦད་དེ་འཕྲོག་དེ་ནས་འཕྲོག་ནས་ཁོ་རང་པས་དེ་ནས་ཀྱི་སེམས་དེ་འཕྲོག་འོང་དུས་དེ་ནས་ག་རེ་འཕྲོག་འགྲོ་གི་རེད། རླུང་དེ་འཕྲོག་འགྲོ་གི་རེད། རླུང་དེ་འཕྲོག་འགྲོ་དུས་རྩ་དེ་འཕྲོག་འགྲོ་གི་རེད། རྩ་དེ་འཕྲོག་འོང་དུས་དེ་ནས་གཟུགས་པོ་རྦད་དེ་སེམས། སྤྱི་ཡོངས་ཀྱི་གཟུགས་པོ་འཕྲོག་ནས་དེ་ནས་ལུས་སེམས་ཚང་མ་ལ་བདེ་འཇགས་མེད་བསྡད་ཡ་འདྲ་ཅིག་བྱས། དེ་ནས་ཀྱི་ངེད་ཚོ་སེམས་ནད་ཀྱི་སེམས་ཚེགས་ཀྱི་ན་ཚ་ཡོད་བསྡད་མཁན་འཛམ་བུ་གླིང་གྲངས་མང་པོ་ཞེ་ཅིག་ཆགས། དེ་ནས་སྨྱོ་ནད་ཐེབས་མཁན་ཡང་མང་པོ་ཆགས། དེ་ནས་ང་ཚོ་དེའི་དབང་གིས་ཁོང་འཛམ་བུ་གླིང་སྒང་ལ་དེ་འདྲ་ཅིག་བྱས་ནས། སོ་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 མེད་པ་བྱས་ནས་རང་མེད་བྱེད་མཁན་ཡང་ཁོ་ལོ་རེ་ལོ་རེ་དེ་ནས་ཚེ་མང་མང་མང་གྲངས་མང་མང་འགྲོ་བསྡད་ཡ་ད་དངོས་ཡོད་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ག་རེ་སྐྱོན་ཆ་ཆགས་ཀྱི་རེད། སེམས་ལ་སྟངས་འཛིན་མ་ཐུབ་པ་སྐྱོན་ཆ་རེད་བ། དེ་ཡིན་དུས་སེམས་སྦྱོང་ཟེར་དུས་ད་དེ་ཚོ་ཁོ་རང་པས་སྟངས་འཛིན་བྱས། ཁོ་པས་སེམས་ལ་སྦྱོང་བརྡར་བྱས་ནས། འོ་དེ་འདྲ་འདྲ་ཅིག་རེད། སེམས་ལ་སྦྱོང་བརྡར་བྱེད་སྟངས་ད་ཚེ་མཐོ་བ་དང་ཚེ་དམའ་བ་དང་ཚེ་ འདི་ཡང་ཟེར་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ནང་ལ་སེམས་སྦྱོང་བརྡར་བྱེད་སྟངས་དེ་ཁོ་རང་དཔེ་ཚུར་ཕར་ཡུལ་ལ་ག་ཚོད་བེད་སྤྱོད་གཏོང་གི་ཡོད་པ་ནང་བཞིན་བྱས་ནས་སོ་སོ་སུ་ཡིན་པ་དང་སོ་སོའི་ཁོ་རང་དཔེ་ག་རེ་བསམ་གྱི་ཡོད་པ་སོ་སོའི་ཚོར་བ་ཡོད་པ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་གཞི་ནས་སེམས་ལ་འོ་ད་ཁོ་ཅིག་སྦྱོང་བརྡར་འདྲ་ཅིག་ཐེབས་ནས་སེམས་ཟེར་དེ་ངོས་ཟིན་ནས། དེ་ནས་ཁོ་ཅིག་ལུས་སེམས་ཁོར་ཡུག་ཚང་མ་ངོས་ཟིན་ནས། དེ་ནས་སེམས་ཟེར་དེ་ད་ཅིག་ང་ཚོ་ལུས་སེམས་ཟེར་དེ་མཉམ་པོ་བཞག་ཐུབ་ཡ་འདི་དེ་ཡོང་ཡིན་ན་ལུས་བདེ་བ་སེམས་སྐྱིད་པ་དེ་ནས་ཡོང་གི་ཡོད་རེད་བ། ལུས་བདེ་སེམས་སྐྱིད་ཡིན་ན་དེ་ནས་ཁོར་ཡུག་དེ་ཡང་རང་བཞིན་གྱི་སོ་སོ་ལ་ཡོད་པ་ཅིག་མི་གཞན་པ་ཅིག་ལ་ཡོད་པ་ཅིག་དེ་ལས་གཞན་པ་ཡོད་པ་ཅིག་དེ་མང་མང་འགྲོ་བ་ཡིན་ན། དེ་ནས་གཞི་ནས་འཛམ་བུ་གླིང་ག་ལ་འཛམ་གླིང་ཞི་བདེ་ཟེར་དེ་ཡོང་ཡ་ཅིག་རེད་མ་གཏོགས། སོ་སོ་འཁྲུག་དེ་ནས་རྒྱུ་རེ་རྒྱུ་མི་དེ་ཚོ་འཁྲུག་གཅིག་འཁྲུག་གཉིས་འཁྲུག་དེ་ནས་འཛམ་བུ་གླིང་ལ་ད་འཛམ་བུ་གླིང་ཞི་བདེ་དགོས་ཀྱི་ཡོད། གཅིག་དགོས་ཀྱི་ཡོད། གཉིས་དགོས་ཀྱི་ཡོད་ཟེར་ནས་ཁོ་རང་དཔེ་ག་ཚོད་མ་དགོས་ག་ཚོད་ལབ་ན་ཡང་དེ་ནས་འཛམ་གླིང་ཞི་བདེ་ཡོང་ཡ་ཅིག་ཡོང་གི་ཡོད་མ་རེད་བ། ཞི་བདེ་ཡོང་ཡ་དེ་ཁོ་རང་དཔེ་སོ་སོ་ནས་འགོ་བཙུགས་ནས་སོ་སོ་ལ་སེམས་ཞི་བདེ་ཡོང་བ་ཅིག་དེ་ནས་རིམ་པ་བཞིན་དུ་འཛམ་བུ་གླིང་ཕར་བརྒྱུད་ནས་ཞི་བདེ་དེ་སླེབས་དགོས་ཀྱི་རེད་མ་གཏོགས། སོ་སོ་ལ་ཞི་བདེ་མེད་པ་ལ་དེ་ནས་འཛམ་བུ་གླིང་ལ་ཞི་བདེ་དགོས་ཀྱི་རེད་ཟེར་ད་ཞི་བདེ་ཞིག་བསྡད་ཡིན་ནའང་དེ་ནས་ཁ་སྟོང་ནང་ཚིག་སྟོང་ཟེར་འདྲ་དེ་རང་ཆགས་འགྲོ་གི་ཡོད་པ། དེ་ཡིན་དུས་སོ་སོ་ལ་སེམས་ཞི་བ་དེ་དགོས་ཀྱི་ཡོད་རེད། ད་སོ་སོ་ལ་སེམས་ཞི་བ་དགོས་ཀྱི་ཡོད་ན་དེ་ནས་ད་རེས་གོང་ཞུས་པ་ནང་བཞིན་བྱས་ནས་ཡིན། དེ་ནས་ཕྱི་རོལ་ཡུལ་ལ་འོ་དེ་སེམས་དེ་འཇོག་དགོས་ཀྱི་ཡོད་མ་རེད། གནས་ཚུལ་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་མ་རེད། ཁོ་རང་དཔེ་བསམ་རྒྱུ་ཡོད་མ་རེད། དྲན་རྒྱུ་ཡོད་མ་རེད། ལབ་རྒྱུ་ཡོད་མ་རེད། དེ་ཚོ་ཐམས་ཅད་ཀྱི་ཁོ་རང་མིག་དང་རྣ་བ་དང་སྣ་དང་ལྕེ་དང་ཡིད་ཀྱི་ཤེས་པ་ཡོད་ཡིན་ཚུལ་དུ་དེ་ཚོ་ལ་བེད་སྤྱོད་ལོས་གཏོང་དགོས། དེ་ཚོ་ལ་ཁོ་རང་དཔེ་ཡིན་དེ་ཡིན་དེ་ཡིན་ན་ཡང་དེ་ཚོ་ཚད་ལས་བརྒལ་ཡ་ཡོད་མ་རེད། ཚད་ལས་བརྒལ་ཡ་མེད་པ་བྱས་ནས་ད་ཚད་ལས་བརྒལ་ཡ་མེད་པ་ག་རེ་ཟེར་ན་ཁ་ནང་དུ་བསྐོར་ནས། ད་ཁ་ནང་དུ་བསྐོར་ནས་སེམས་ལ་སྦྱོང་བརྡར་བྱེད་དགོས་ན་དང་པོ་སེམས་ཀྱིས་སེམས་ལ་བལྟ་དགོས། སེམས་ཀྱིས་སེམས་ངོས་ཟིན་པ་བྱེད་དགོས། སེམས་ལ་སྦྱོང་བརྡར་བྱེད་ཡ་དེ་སེམས་ངོས་མ་ཟིན་བར་དུ་སེམས་ལ་སྦྱོང་བརྡར་བྱེད་ཡ་དེ་ཡོད་མ་རེད། དང་པོ་སེམས་དེ་ངོས་ཟིན་པ་བྱེད། སེམས་ཟེར་དེ་ཕྲ་མོ་དེ་ཚོ་ངོས་མ་ཟིན་ན་ད་ང་རང་ག་རེ་དྲན་གྱི་འདུག་ང་རང་ཧ་གོ་གི་རེད་བ། ད་ང་ཚོ་རྒྱུན་ལྡན་རང་བློ་རང་ལྐོག་ཏུ་མ་གྱུར་བ་རེད་ཟེར་ཁ་རྒྱག་པ་ཞིག་ཚང་མས་སོ་སོས་ག་རེ་བསམ་འདུག་སོ་སོས་ཧ་གོ་གི་རེད་ཟེར་ཁ་རྒྱག་པ་འདྲ་ཤེས་ཤེས་གི་ཡོད་རེད་དེ། ཡིན་ནའང་ཁ་ཡོད་ལག་ཡོད་ཐོག་བྱས་ན་རང་གིས་རང་ག་རེ་བསམ་གྱི་ཡོད་མེད་མང་ཆེ་ཧ་གོ་གི་ཡོད་མ་རེད། སེམས་ཟེར་དེ་ཁོ་རང་དཔེ་ཤེས་བྱ་ཅིག་དང་གནད་འགག་ཆེན་པོ་ཅིག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། སེམས་ཟེར་དེ་གནད་འགག་ཆེན་པོ་ཡོད་པ་ངོས་འཛིན་བྱེད་དེ་ཉིད་དེ་ད་ཁོ་ནང་པ་བཟོ་ལྟ་འདྲ་དེ་འདྲ་ཅིག་མང་པོ་ཅིག་ཡོད་རེད་བ། སེམས་ཉིད་གཅིག་པུ་ཀུན་ནས་ཚང་བ་འདི། གང་ལ་སྲིད་དང་མྱ་ངན་འདས་འགྲོ་བ། འདོད་པའི་དངོས་གྲུབ་སྟེར་བར་བྱེད་པ། ཡིད་བཞིན་ནོར་བུའི་སེམས་ལ་ཕྱག་འཚལ་ལོ་ཟེར། དཔེར་ན་རྒྱ་གར་གྲུབ་ཆེན་ས་ར་ཧས་གསུངས་པ་རེད། དེ་འདྲ་བྱེད་དེ་ཉིད་ད་དེ་འདྲ་བྱས་ནས་སེམས་ཀྱི་ཉམས་ལེན་རང་བྱེད་དེ་ཉིད་ཡོད་གི་རེད། དེ་ཡིན་ནའང་ང་ཚོ་ཚིག་མཐོན་པོ་དེ་འདྲ་མ་རག་ན་ཡང་ད་གང་ལྟར་ཡང་སེམས་ཀྱི་ཐ་ན་རྣམ་རྟོག་ངོས་ཟིན་པ་བྱེད། དེ་ནས་སེམས་དེ་ད་ང་ཚོ་ལྷོད་ལྷོད་ཅིག་བཞག་ནས། ལྷོད་ལྷོད་དེ་བཞག་དུས་ག་འདྲ་ཞིག་བཞག་དགོས་རེད་ཟེར་ན། དེ་ནས་ང་ཚོ་དེ་རེད་བ། ཀྱེ། ཆུ་མ་དགོས་ན་དྭངས། སེམས་དེ་ནས་ཁོ་རང་པས་དེ་རེད་བ། ཨོ་དེ་ནས་མ་བཅོས་ན་གསལ་ཟེར་ནས་ད་ཁོ་རང་མཚམས་མཚམས་སུ་དེ་འདྲ་བྱས་ནས་ཁོ་ལྷོད་ལྷོད་ཀྱིས་བསྡད། ལུས་པོ་ཁོ་རང་པས་རྣམ་སྣང་ཆོས་བདུན་གྱིས་བསྡད། དེ་བསྡད་ཚར་བའི་སྐབས་སུ་ལ་སེམས་ཀྱིས་སེམས་ལ་ལྟ། སོ་སོས་ག་རེ་དྲན་གྱི་ཡོད་པ། སོ་སོས་ཁོ་རང་པས་ཚོར་བ་ག་འདྲ་ཅིག་ཡོད་པ་དེ་སོ་སོས་ཁོ་རང་ངོས་ཟིན་པ་བྱས། ངོས་ཟིན་པ་བྱས་ཟིན་པའི་མཇུག་ཏུ་ལ་དེ་ནས་ང་ཚོས་པས་ཡ་ཁོ་རང་པས་དེ་འདྲ་བྱས་ནས་ཚིག་མཐོན་པོ་འདྲ་ཅིག་ཡོད་ཡིན་ན། དེ་ནས་ཀྱི་ང་ཚོས་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་སེམས་ཀྱིས་སེམས་ལ་བལྟ་ནས་སེམས་ཀྱི་གནས་ལུགས་ཐོག་ལ་ཕར་ལྟ་ཡ་བྱས་ནས་དེ་འདྲ་བྱས། གལ་སྲིད་ཁོ་རང་པས་དེ་འདྲ་ཅིག་མེད་པ་ཆ་མཚོན་ཡིན་ན་ཡང་སེམས་དེ་འདི་འདྲ་བྱས་ནས་ལྷོད་ལྷོད་བཞག་ནས། སེམས་མ་བཅོས་པ་ཅིག་བཞག་མ་བཅོས་པ་བཞག་ཟེར་ཡོང་དུས་ང་ཚོས་པས་རྣམ་རྟོག་འདྲ་མི་འདྲ་ཁོ་རང་པས་དེ་འདྲ་ཅིག་བཞག་འོང་སྐབས་སུ་ལ་ད་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོང་རེད་བ། རྣམ་རྟོག་འདྲ་མི་འདྲ་སྐྱེས་ན་ཡང་རྣམ་རྟོག་འདྲ་མི་འདྲ་སྐྱེ་ཆོག་དེ་རེད་བ། རྣམ་རྟོག་འདྲ་མི་འདྲ་སྐྱེ་མ་ཆོག་པ་ཞིག་རྣམ་རྟོག་བཙན་བཀག་བྱས་ཡིན་ན་ང་ཚོས་ག་རེ་ཟེར་ན། ལུས་ལས་སུ་མ་རུང་བ་ཅིག་རླུང་ལས་སུ་མ་རུང་བ་ཅིག་སེམས་ལས་སུ་མ་རུང་བ་ཅིག་རྣམ་ཀྱི་རྣམ་རྟོག་བཀག་ཡིན་ན་རྣམ་རྟོག་མང་སྐྱེ་གི་རེད། དཔེ་དེ་འདྲ་ཅིག་བཞག་ཡོད་རེད། དཔེར་ན། རྒྱལ་པོ་ཅིག་ས་ལ་མི་ཅིག་འགྲོ་ནས། དེ་ནས་མི་དེ་ཁོ་རང་པས་ལྷོད་ལྷོད་བསྡད་ཡ་ཆེད་དུ་ཁོ་བདུན་ཕྲག་གཅིག་ཁོ་རང་པས་བསྡད་ཡ་ཆེད་དུ་དེ་འདྲ་བྱས་ནས་རྒྱལ་པོ་དེའི་ནང་འགྲོ་བ་ཡིན་ན། དེ་མི་དེ་ཁོ་རང་པས་ད་རྒྱལ་པོ་ངོ་ཤེས་པ་ཡོད་ཡིན་དུས་དེ་ནས་ཁོ་རང་ཅིག་ཁོར་ཡུག་དང་མཐུན་རྐྱེན་དང་ད་ག་རེ་ན་ཡག་པོ་རེད། ཁོ་སེམས་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་རེད། དེ་ཉི་མ་གཅིག་ལ་ཁོ་རང་པས་རྒྱལ་པོའི་དེ་འདྲ་ཅིག་བློན་པོ་འདྲ་གཅིག་གི་ལམ་ནས་ཁྱོད་རང་ཨོ། ད་ཁྱོད་རང་རྒྱལ་པོས་ཁོ་རང་པས་ཕར་གཏོང་མི་དགོས་ལབ་ཀྱི་འདུག་ཨ་ཟེར། དེ་འདྲ་བྱས་ནས་ཅིག་ལབ་ཡིན་ན། དེ་ནས་མི་དེ་ག་རེ་ཆགས་དགོས་རེད། མི་དེ་ཁོ་རང་པས་སེམས་མ་བདེ་བ་ཆགས་ནས་ད་ལྟ་ག་རེ་བྱེད་འགྲོ་ཡིན་ན་ང་རྒྱལ་པོས་ག་རེ་ཁོ་རང་གནང་འགྲོ་ཡོང་ན་བསམ་ནས་དེ་ནས་ཁོ་པས་ཞེད་སྣང་སླེབས་ནས་ཁོ་བློ་མ་བདེ་བ་ཆགས་ནས་འོང་གི་རེད། བློ་མ་བདེ་བ་ཆགས་འོང་དུས་ད་བྲོས་ཐར་ན་བྲོས་འགྲོ་གི་རེད། དེ་འདྲ་ཞིག་གསུངས་པ་རེད། ད་དེ་གནའ་སྔ་མོའི་སྐད་ཆ་རེད་བ། རྒྱལ་པོ་ལ་ལོའི་སྐད་ཆ་རེད་བ། འོ་དེ་འདྲ་ཅིག་ཡ་བསམ་བློ་གཏོང་དགོས་རེད་མ་གཏོགས་ཡང་དེ་རིང་ཁ་སང་རྒྱལ་པོ་ཟེར་ནས་ཡང་དེ་འདྲ་ཅིག་བསམ་བློ་གཏོང་ན་དཔེ་དེ་ཏག་ཏག་འགྲིག་གི་ཡོད་མ་རེད། དེ་འདྲ་ཅིག་བྱས་ནས་རྣམ་རྟོག་དེ་སྐྱེ་མི་ཉན་ཟེར་ཡོང་དུས་དེ་རྣམ་རྟོག་དེ་ཁོ་ལྡབ་མང་སྐྱེ་གི་རེད་བ། ཡིན་ནའང་རྣམ་རྟོག་སྐྱེ་ན་སྐྱེ་ཆོག་རྣམ་རྟོག་སྐྱེ་ཆོག་ནས་གང་ལྟར་ཡང་ཁོ་རང་རྣམ་རྟོག་སྐྱེས་ན་ཡང་རྣམ་རྟོག་དེ་ངོས་ཟིན་པ་བྱས་ནས། དེ་ནས་ལོག་ལོག་བཞག་ནས་རྣམ་རྟོག་དེ་ཡང་ནས་ཡང་དུ་ངོས་ཟིན་པ་བྱས། རྣམ་རྟོག་དེ་ངོས་ཟིན་པ་བྱས་ནས་ཡང་ནས་ཡང་དུ་ཁོ་རང་པས་ངེས་ཚོད་པས་རྣམ་འགྱུར་དྲག་པོ། དགོན་པ་ཤེལ་གྱི་བཟུང་ཕུ་ཆུ་དྲག་པོ་ལྡབ་ཀྱིས་བཟུང་བྱས་པ་ནང་བཞིན་ཕུ་ཆུ་དེ་ག་ཚོད་བརྡབས་ཡིན་ན་ཆུ་དེ་མར་གཙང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 ་འགྲོ་གི་ཡོད་རེད། འོ་ངེས་ཚོད་ཁོ་བསམ་བློ་དེ་ག་ཚོད་མང་ན་ཡང་རྣམ་རྟོག་དེ་ངོས་ཟིན་དེ་ནས་ཁོ་རང་པས་ཡང་སྒོམ་ལ་རྩལ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་འདྲ་བྱས་ནས་ཁོ་ཡང་ནས་ཡང་དུ་ཁོ་རང་པས་རྣམ་རྟོག་ཁོ་རང་པས་བཟང་རྟོག་ཤར་ན་འདྲ་ངན་རྟོག་ཤར་ན་འདྲ་རྣམ་རྟོག་ག་འདྲ་ཞིག་ཤར་ན་ཡང་ཤར་བཅུག་ནས་ཁོ་རྣམ་རྟོག་ཁོ་རང་མ་ཡེངས་པ་བྱས་ནས་རྣམ་རྟོག་དེ་རང་ཁོ་རང་གི་དམིགས་པ་དེ་མ་ཤོར་བ་བྱས་ནས་བསམ་བློ་གཏོང་བསྡད་ན་ག་ལེ་ག་ལེ་རྣམ་རྟོག་དེ་ལྷུག་ཏུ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 ་འགྲོ་གི་ཡོད་རེད། ད་དེ་ཁོ་རང་པས་ངེས་ཚོད་སྤྱི་དང་ཐུན་མོང་གི་བྱེད་ཐུབ་ཡག་གི་སེམས་སྦྱོང་ཡག་ཤོས་བྱེད་བཞིན་རེད། དེ་ཆགས་ཡིན་ན་དེ་ནས་ཁྱོད་རང་པས་རང་ཤུགས་ཀྱི་སེམས་དེ་ཞི་དུལ་ཆགས་འགྲོ་གི་རེད། ག་ལེ་ག་ལེ་དོར་དུ་དོར་དུ་ཆགས་འོང་། དེ་སེམས་དེ་དོར་ནས་སེམས་དེ་ཁོ་རང་ཏག་ཏག་ཚད་གཞི་འདྲ་ཞིག་བྱས་ནས་རྣམ་རྟོག་བྲལ་ཡ་དེ་མང་མ་དྲགས་པ་བྱས་ནས་ཁོ་རང་པས་ཚད་ལས་མ་བརྒལ་ཡིན་ན་དེ་ནས་ཁོ་པས་སེམས་བདེ་ཡོང་དུས་སེམས་བདེ་བོ་ཡོད་པའི་སྐབས་སུ་རླུང་དེ་ཡང་ཁོ་རང་ངེས་ཚོད་རྩ་ནང་རླུང་རྒྱུ་ཡ་དེ་ཡང་གྲངས་ཁོ་རང་སྙོམས་པོ་ཅིག་ཆགས་འགྲོ། དེ་གྲངས་སྙོམས་པོ་ཅིག་ཆགས་ཡོང་ན་དེ་ལུས་དེ་ཡང་རང་ཤུགས་ཀྱིས་བདེ་འཇགས་ཡོང་བ་རེད། དེ་ལུས་དང་རླུང་དང་སེམས་འདི་ཚོ་ཡོད་དེ་ནི་ཁྱད་པར་ཆུ་དྲོད་ཉི་མ་མེ་སྦྱོར་ཟེར་བ་འདྲ་ཞིག་ཅིག་ཅིག་གྲོགས་ཆགས་ནས་དེ་ནི་ཁོ་ལུས་སེམས་བདེ་བོ་འདྲ་ཞིག་གསོ་ཐུབ་ཡ་འདྲ་ཞིག་བྱས་ནས་འོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་པ་ཡིན་ཚེ་དུས་དེ་དཔེ་མི་སྲིད་ཁོ་རང་པས་དེ་ཚོ་གལ་ཆེན་པོ་ཡོད་རེད། ཁོ་དེ་ཡིན་ཚེ་དུས་དེ་འདྲ་ཅིག་བྱེད་ཐུབ་ཡིན་ན་དེ་ནི་ཁོ་རང་གི་སྤྱི་ཚོགས་ནང་ལ་དཀའ་ངལ་དང་རྙོག་དྲ་ག་རེ་ཡོང་ན་ཡང་དེ་ནི་ཅིག་དེ་ཚོ་ལ་ཁོ་པའི་སེམས་དེ་སྟངས་འཛིན་ཡག་པོ་ཅིག་བྱེད་ཐུབ་ཡིན་ན་ཚང་མ་ཁོ་བཟོད་ཐུབ་མཁན་གྱི་སེམས་དེ་ལ་ཡོན་ཏན་ཅིག་ཡོད་དགོས་རེད། སེམས་དེ་ལ་ཆེ་ས་ནས་བཤད་ན་སངས་རྒྱས་པའི་ཡོན་ཏན་ཡོད་དགོས་རེད། ཆུང་ས་ནས་བཤད་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཅིག་ལོ་100་བར་དུ་བསྡད་ཐུབ་ཡག་གི་ལུས་བདེ་སེམས་སྐྱིད་བྱས་ནས་བསྡད་ཐུབ་ཡག་གི་ཁོ་རང་པས་དེ་འདྲ་བྱས་ནས་ཁོ་སེམས་དེ་ལ་ཡོན་ཏན་ཡོད་དགོས་རེད། སེམས་དེ་ཁོ་རང་པས་བེད་སྤྱོད་གཏོང་ཡག་དེ་ནས་ཁོ་ཉུང་དྲགས་པ་མང་དྲགས་པ་དེ་འདྲ་ཅིག་ཆགས་ཡིན་ན་དེ་ནས་བེད་སྤྱོད་ལོག་པ་དེ་གཏོང་ཐུབ་ན་དེ་ནས་ཁོ་རང་པས་ངེས་ཚོད་པས། དེ་ནས་མཐའ་ལྷུང་མཐའ་ལྷུང་འགྲོ་དུས་དེ་ནས་དཀའ་ངལ་མང་པོ་ཅིག་འཕྲད་འོང་བ་རེད། དེ་ནས་ཡང་སེམས་དེ་དེ་འདྲ་བྱས་ནས་སེམས་བྱུང་དེ་གཞན་པ་ཅིག་ལ་འོ་དེ་འདྲ་བྱས་ནས་དེ་ལས་ཀྱང་སྟབས་བདེ་ཡ་ཅིག་ལ་དེ་ནས་ངེས་ཚོད་ཅིག་སེམས་དེ་ཁོ་ཕར་རླུང་འདྲ་ཅིག་ལ་ཕར་རོལ་པ་བལྟས་ཡིན་ན་དེ་སེམས་དེ་ལྷོད་ལྷོད་བྱས་ནས་དེ་འདྲ་ཅིག་བཞག་ཕར་ཁ་ནང་དུ་སོ་དེ་འདྲ་ཅིག་ལུས་རྣམ་སྣང་ཆོས་བདུན་ཅིག་མེད། ཁོ་སྣ་རྩེ་ལ་མར་ཕབ་ནས་དེ་འདྲ་ཅིག་བསྡད་པ་དེ་ག་རང་གི་ཡང་ག་ལ་གང་འཚམ་ཅིག་འོ་སེམས་ལ་བདེ་འཇགས་ཅིག་སླེབས་འོང་གི་རེད། དེ་འདྲ་བྱས་ནས་ཁོ་རླུང་ཕར་རྒྱུ་བའི་སྐབས་སུ་ལ། དེ་ལ་སེམས་གཏད། དེ་ནས་རླུང་ཚུར་ཡོང་བའི་སྐབས་སུ་ལ་སེམས་གཏད། དེ་ལ་རླུང་ཁུག་པ་གཅིག་ལབ་དགོས། ད་དེའི་བར་ལོགས་ལ་ཡང་རླུང་དེ་ད་ཁོ་རང་པས་ཏོག་ཙམ་བཞག་ནས་ང་ཚོས་པས་རྒྱུན་ལྡན་ནས་དེ་འདྲ་བྱས་ནས་ཁོ་སེ་ཀན་རེ་རེ་ལ་ཁོ་དེ་འདྲ་བྱས་ནས་ཤེས་པ་དེ་དེ་འདྲ་བྱས་ནས་སེ་ཀན་རེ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 ་གནས་ཤུགས་ཡོད་རེད་པ་རྒྱུན་ལྡན། སེ་ཀན་རེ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 ་གནས་ཡ་དེ་ཁོ་རང་པས་སེ་ཀན་རེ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 ་ང་ཚོས་པས་སྐར་ཆ་རེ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 ་ཁོ་སེམས་དེ་གནས་ཆ་ཡོད་བསྡད་རེད་པ། སེམས་གནས་ཆ་ཡོད་བསྡད་པ་དེ་སེམས་གནས་ཆ་དེ་ཁོ་རང་པས་སེ་ཀན་རེ་རེ་ལས་ཁོ་རང་པས་གཉིས་གསུམ་བཞི་དེ་ནས་སྐར་མ་བྱས་ནས་ཕར་གནས་ཆ་བྱུང་དུས་དེ་ནས་ང་ཚོས་པས་ལུས་སེམས་ཏན་ཏན་བདེ་འཇགས་ཐོབ་ཡ་གི་ཁོ་གནས་ཚུལ་ཞིག་སླེབས་འོང་གི་རེད། དེ་འདྲ་ཅིག་བྱས། དེ་འདྲ་བྱས་ནས་ཕར་རླུང་རྒྱུ་བའི་སྐབས་སུ་ལ་དེ་ལ་སེམས་གཏད། ཡང་ཚུར་རྒྱུ་བའི་སྐབས་སུ་ལ་དེ་ལ་སེམས་གཏད། ཡང་སྐར་ཆ་ཅིག་གནས་པའི་སྐབས་སུ་ལ་དེ་ལ་སེམས་གཏད། དེ་འདྲ་བྱས་ནས་སེམས་ཀྱི་བཟུང་གནས་འགྲོ་གསུམ་ཟེར་ན་འདྲ། ག་རེ་ཟེར་ན་དབུགས། དེ་ནས་འབྱུང་རྔུབ། གནས་གསུམ་ཟེར་ན་འདྲ། དེ་འདྲ་ཅིག་ལབ་གི་ཡོད་རེད། དེ་འདྲ་རང་རེས་མོས་རེས་མོས་བྱས་ནས་ད་སོ་སོ་ཏོག་ཙམ་དུས་ཚོད་སྟོང་པ་ཡོད་པའི་སྐབས་དང་ལྷོད་ལྷོད་ཡོད་པའི་སྐབས་སུ་ལ་ཁུ་སིམ་སིམ་གྱི་དེ་འདྲ་ཅིག་རིག་པ་དེ་དེ་འདྲ་ཅིག་བལྟས་ཡིན་ན་དེ་ནི་ང་ཚོས་རྒྱུན་ལྡན་ནས་གོམས་ན་ཐར་པར་མི་འགྱུར་བའི་དབུགས་དེ་གང་ཡང་ཡོད་མ་ཡིན་ཟེར་བ་རེད་བ། ད་ཆོས་ག་ལ་གོམས་ན་དེ་ལ་མཁས་པ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་ནས་དང་པོ་ད་དཀའ་ངལ་དང་མ་བདེ་བ་དང་བྱེད་མ་ཐུབ་ཡ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ནས་བརྩོན་འགྲུས་བྱས་ནས། རྒྱུན་བསྲིངས་བསྡད་ན་དེ་ནི་སེམས་དེ་ག་ལེ་ག་ལེ་ལྷུག་ཏུ་ལྷུག་ཏུ་འགྲོ་ཡ་དེ་སེམས་ཀྱི་ཁོ་རང་དཔེ་ཆོས་ཉིད་ཁོ་དཔེ་ཡོན་ཏན་ཅིག་ཆགས་ཡོད། དེ་ཆགས་བསྡད་ཡོང་དུས་སེམས་ལྷུག་ལ་བབས་རིམ་ནང་བཞིན་བྱས་ནས་དེ་ནི་ཁོ་རང་དཔེ་སེམས་ལ་ལས་ཀ་ག་རེ་བསྐོར་ན་དེ་ནི་ཚད་མཐོན་པོ་ཅིག་བྱས་ན་དེ་ཡོང་ཐུབ་ཡ་ཅིག་ཡོང་གི་རེད། ག་རེ་ཟེར་ན། བཏང་ན་མདའ་ལ་འགྲོ་བ། བཞག་ན་རི་དང་བསྡད་པ་ཟེར་ཏེ། དེ་འདྲ་ཅིག་ཡོང་བ་ཡིན་ན་དེ་ནི་ང་ཚོས་ཕལ་ཆེར་ཞི་གནས་བཟོ་ལྟ་འདྲ་ཅིག་ཡང་སླེབས་འོང་གི་རེད་བ། དེ་སླེབས་ཡིན་ན་ཞི་གནས་བཟོ་ལྟ་འདྲ་ཅིག་སླེབས་ཡོད་ན་ལུས་ཤིན་སྦྱངས་ཟེར་ཡ་དེ་སླེབས་འོང་གི་རེད། ལུས་ཤིན་སྦྱངས་ཟེར་ཡ་དེ་སླེབས་ཡིན་ན་སེམས་ཤིན་སྦྱངས་ཟེར་ཡ་དེ་སླེབས་འོང་གི་རེད། ལུས་སེམས་ཤིན་སྦྱངས་ཟེར་ཡ་དེ་སླེབས་ཡིན་ན་དེ་ནི་ང་ཚོས་དཔེ་གཟུགས་པོ་དེ་ལ་དཀའ་ངལ་གང་ཡང་མེད་འདྲ་ཅིག་ཆེ་ས་ནས་བྱས་ན་དེ་འདྲ་རེད་དེ། ཡིན་ན་ཡང་ཆུང་ས་ནས་བྱས་ཡིན་ན་ད་དེ་འདྲ་བྱས་ནས་སེམས་ལ་ད་དེ་འདྲ་བྱས་ནས་བསམ་བློ་གཏོང་འོང་དུས་སེམས་ལྷུག་ལ་བབས་འོང་གི་རེད། ད་མདོར་བསྡུས་ནས་བཤད་ཡིན་ན་དེ་ནས། ཁ་ནང་དུ་སོང་ནས་འདོད་ཆགས་ཀྱི་དབང་དུ་མ་གྱུར། ཞེ་སྡང་གི་དབང་དུ་མ་གྱུར། ད་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་ང་རྒྱལ་མེད་པ་དང་ཕྲག་དོག་མེད་པ་རྦད་དེ་བྱེད་ཐུབ་ཀྱི་མ་རེད་བ། ཡིན་ན་ཡང་དེ་འདོད་ཆགས་ཆུང་ཆུང་བྱེད། ཞེ་སྡང་ཆུང་ཆུང་བྱེད། གཏི་མུག་ཆུང་ཆུང་བྱེད། ང་རྒྱལ་ཆུང་ཆུང་བྱེད། ཕྲག་དོག་ཆུང་ཆུང་བྱེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཆུང་ཆུང་གི་བྱས་ནས་དེ་ནས་ང་ཚོ་བྱམས་པ་དང་བརྩེ་བ། འོ་ད་ག་ཚོད་ཡོད་ཡིན་ན་བྱམས་པ། བརྩེ་བ་ཡོད་ཡིན་ན་ག་རེ་ཟེར་ན་གཞན་ལ་ཁོ་རང་དཔེ་སྡུག་བསྔལ་དང་བྲལ་ན་བསམ་ནས་ཁོ་རང་དཔེ་གཞན་ལ་སེམས་ཁུར་བྱེད་ཡོང་གི་རེད་བ། གཞན་ལ་སེམས་ཁུར་བྱེད་ཡོང་དུས་ནས་བཟུང་སྟེ་གཞན་དགའ་ཤོས་ཡོད་རེད། གཞན་དགའ་ཤོས་ཡོད་ཚེ་དེ་ག་རང་གི་ཁོ་རང་དཔེ་སོ་སོ་ཙམ་མ་ཚད་ཁོར་ཡུག་ལ་ཞི་བདེ་བྱེད་འགྲོ་ཡ་དང་། དེ་ག་ནང་བཞིན་དེ་ནས་བྱམས་པ་ཟེར་དེ་གཞན་གྱི་ཕུན་སུམ་ཚོགས་པ་ཅིག་ཡོད་ན་དེ་མི་འདྲ་ན་བསམ་ཡ་དེ་དེ་ནས་བྱམས་པ་རེད་བ། ད་དེ་འདྲ་བྱས་ནས་ཡོང་དུས། འོ། དེ་ཡང་ཁོ་རང་དཔེ་ཞི་བདེ་ཅིག་མི་ལ་བསྐྲུན་ཤོག་རེད། སོ་སོ་ལ་བསྐྲུན་ཤོག་རེད། བྱམས་སྙིང་རྗེ། དེ་གཉིས་གཞི་རྩ་བཞག་ནས་དེ་ནས་སེམས་དེ་དེ་འདྲ་འདྲ་ཅིག་བྱེད་ཡོང་ན་དེ་ནས་ལུས་སེམས་སེམས་ཟེར་དེ་ལས་སུ་རུང་བ་བྱས་ནས་སེམས་དེ་ཏག་ཏག་དེ་ནས་སེམས་བྱུང་ཟེར་དུས་དེ་འདྲ་འདྲ་ཅིག་རེད། དེ་ཡིན་ཚེ་དུས་སེམས་སྤྲོ་བ་ཡོང་གི་རེད། སེམས་སྤྲོ་བ་དེ་ག་རང་གི་དེ་ནས་ང་ཚོའི་དཔེ་རྒྱུན་ལྡན་ཁོ་རང་ཐ་ན་གཉིད་ཀྱི་ཁོང་ན་གཉིད་ཡག་པོ་ཁུག་གི་རེད། སེམས་སྤྲོ་བ་ཡོད་པའི་སྐབས་སུ་ལ་ད་གཉིད་དེ་ཁོ་རང་དཔེ་སོ་སོའི་ཚོད་བཟུང་ཡ་རེད་མ་གཏོགས་གཉིད་ཀྱིས་ཚོད་བཟུང་འོང་མ་རེད། དེ་གཉིད་ཁུག་མ་འོང་ཟེར་དེ་སོ་སོའི་ཚོད་བཟུང་ཡ་གཅིག་རེད། སེམས་སྤྲོ་བ་ཡོད་པའི་སྐབས་སུ་ལ། སེམས་སྤྲོ་བ་ཟེར་དེ་དེ་ག་ཙམ་ཡོང་བ་མ་རེད། བྱམས་སྙིང་རྗེ་དང་དེ་ནས་ད་ལྟ་ཁོ་སེམས་ཀྱི་ཉམས་ལེན་བྱས་ནས། སེམས་ཀྱི་སྦྱོང་བརྡར་བྱས་ནས་སེམས་ཟེར་དེ་དེ་ནས་སེམས་བྱུང་དུ་ཡོང་གི་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་ང་ཚོས་དཔེ་སློབ་སྦྱོང་ག་འདྲ་ཅིག་བྱས་ན་ཡང་སེམས་དེ་འཕྲོ་མེད་ཡིན་ན། དེ་ནས་སློབ་སྦྱོང་དེ་ཏག་ཏག་བྱེད་ཐུབ་ཡོད་རེད། ང་ཚོས་སེམས་ཀྱི་ཉམས་ལེན་བྱས་ནས་སེམས་ཀྱི་གནས་ཆ་ཡག་པོ་ཡོང་མཁན་དེ་ཚོས་དེ་ནས་ཡུལ་ཅིག་ལ་དཔྱད་པ་བྱས་ན་ཡང་དཔྱད་པ་དེ་དཔེ་ཡག་པོ་ཞེ་ཅིག་བྱེད་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན། སེམས་ག་རེ་ཟེར་ན་འཕྲོ་ཡོད་མ་རེད་བ། དཔེ་ཅིག་ཆ་མཚོན་ཡིན་ན་ཆུ་དེ་ཁོ་རང་དྭངས་མ་ཅིག་ཡོད་ཅིག་ཆུ་དེ་མ་གོས་པ་ཅིག་བཞག་བཞག་ན་ཆུ་དེ་དྭངས་མ་ཆགས་ཡོད་རེད། ཆུ་དེ་དྭངས་མ་ཅིག་ཆགས་བསྡད་ཡོད་ན་དེའི་ནང་ལོགས་ལ་དེ་ནས་ཁོ་ཕྱི་ལོགས་ཀྱི་གཟུགས་བརྙན་ག་འདྲ་ཅིག་ཡོད་ན་ཆུ་དེའི་ནང་ཤར་གྱི་ཡོད་རེད་བ། ཆུ་དེ་རྙོག་དེ་ནས་ཆུ་དེ་དཀྲུགས་བསྡད་ན་དེ་ཕྱི་ལོགས་ཀྱི་གཟུགས་བརྙན་དེ་ཤར་གྱི་ཡོད་མ་རེད། ཤར་ན་ཡང་གཟུགས་བརྙན་དེ་ངོས་འཛིན་བྱེད་ཐུབ་ཡག་ཅིག་ཡོང་གི་ཡོད་མ་རེད། སེམས་དེ་དེ་ནས་སེམས་དེ་རང་སར་བཞག་ནས་དེ་ནས་ཁོ་སེམས་ཀྱི་སེམས་ལ་བལྟས་ནས་སེམས་ཀྱི་ཉམས་ལེན་དེ་བྱེད་ཡོང་དུས་སེམས་དེ་དེ་ནས་དྭངས་མ་ཞེ་ཅིག་སླེབས་འོང་གི་རེད། སེམས་དེ་ཏག་ཏག་ཁོ་རང་བཞག་ཐུབ་ཡག་འདྲ་ཅིག་སླེབས་འོང་གི་རེད། སེམས་དེ་ཁོ་རང་མ་འཕྲོ་བ་ཅིག་ཡོང་དུས་དེ་ནས་སེམས་ལ་ཡོན་ཏན་ཟེར་དེ་དེ་སེམས་ལ་ཡོན་ཏན་ཟེར་དེ་ཚད་ལས་བརྒལ་བ་ཅིག་ཡོད་རེད། ཅེས་སེམས་ཅན་གཞན་ལ་མེད་དེ་རྣམ་ཅོག་དེ། ད་མི་ལ་ཡོད་རེད་བ། མིའི་ནང་ནས་རྣམ་ཅོག་ཆེ་ཤོས་དེ་ད་ཁོ་རང་ཅིག་ཉམས་ལེན་མཐོན་པོ་ཡོད་མཁན་དང་མཁས་པ་ཆེན་པོ་དེ་ཚོ་ལ་མཁས་གྲུབ་དེ་ཚོ་ལ་ཡོད་རེད་བ། དེ་ཚོ་ཐམས་ཅད་ཡོང་དགོས་ཡ་དེ་ག་རེ་བྱས་ཡོང་དགོས་རེད་ཟེར་ན་སེམས་དེ་བེད་སྤྱོད་གཏོང་སེམས་དེ་ཁོ་དཔེ་སྦྱོང་བརྡར་བྱས་ནས་དེ་འདྲ་ཅིག་ཡོང་དགོས་རེད་བ། གལ་སྲིད་མི་དེ་ལ་དེ་ནི། སེམས་དེ་ལ་ག་ལ་གང་འཚམ་གྱི་ཁོ་རང་དཔེ་མ་འཕྲོ་བ་ཅིག་མེད་ཡིན་ན་དེ་འདྲ་བྱས་ནས་འཛམ་བུ་གླིང་ལ་ཁོ་དཔེ་ཟས་བརྗེད་ཡག་ཐུབ་མཁན་ཅིག་གི་ཁོ་ལས་ཀ་བྱེད་ཐུབ་ཡག་ཡོད་མ་རེད། དེ་འདི་དུས་དེ་ནས་སེམས་དེ་འཕྲོ་ནས་དེ་ནས་ཁོ་རང་དཔེ་དེ་ནས་སྤྱི་ཚོགས་ཚང་མ་དཀྲོགས་འགྲོ་ཡག་ཅིག་སྤྱི་ཚོགས་ཚང་མ་དཀྲོགས་འགྲོ་ཡི་དེའི་དབང་གིས་འཛམ་བུ་གླིང་ལ་ཞི་བདེ་མེད་དེ་ཡོང་ཡིན་ཚེ་དུས་མདོར་བསྡུས་ནས་བཤད་ཡིན་ན་ད་སེམས་དེ་དཔེ་མི་སྲིད་སེམས་བྱུང་ཟེར་དེ་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་རེད། དེ་ནས་སེམས་བྱུང་དེ་ལ་ཚིག་མང་པོ་ཅིག་ཡོད་རེད། དེ་ཡིན་ཚེ་དུས་ད་རེས་གོང་ལ་ཞུས་པ་ནང་བཞིན་བྱས་ནས་ག་ལོ་ཆེ་ལ་ནས་འདི་དམ་པའི་ཆོས་རྒྱ་ཚ་བྱས་ཞུ་བ་ཡིན་ན་དེ་ནས་དཔེ་གཞན་པ་ཁོ་རང་འགའ་ཤས་མི་ཁམས་འདྲ་མི་འདྲ་ཡོད་རེད་བ། འགའ་ཤས་ཡོད་ད་ངའི་ནང་ལ་མཉམ་པ་བཞག་ཐུབ་མེད། དེ་ཡིན་ཚེ་དུས་ཁོ་རང་དཔེ་བྱམས་པ་དགོས་པའི་སྙིང་རྗེ་དགོས་མཁན་ད་སུ་ཡིན་ན་བྱམས་པ་དང་སྙིང་རྗེ་ག་ལ་གང་འཚམ་ད་ཡོད་རེད་བ། ཐག་རིང་ས་ལ་ཁོ་རང་དཔེ་དགྲ་ལ་མེད་ན་ཡང་ཁོ་སོ་སོའི་གཉེན་དང་སོ་སོའི་ཉེ་འཁོར་དེ་ལ་ད་བྱམས་པ་དང་སྙིང་རྗེ་དེ་འདྲ་ཅིག་ཁོ་ག་ལ་གང་འཚམ་ཅིག་ཁོ་མཚན་རྟགས་ཅི་རིགས་པ་ཅིག་ཡོད་རེད་བ། དེ་ཡིན་ཚེ་དུས་དེ་ཚོའི་གྲས་དེ་ཡར་རྒྱས་གཏོང་ནས། ཕ་མ་ཡིན་ན་རེད། དེ་ནས་སོ་སོ་གི་བརྩེ་བ་བྱེད་ས་གི་ཁོ་ནང་མི་ཡིན་ན་རེད། བུ་ཕྲུག་ཡིན་ན་རེད། ད་སུ་ཡིན་ན་ཡང་དེ་ཁོ་རང་པའི་བསམ་པ་སྒོམ་སྙིང་རྗེ་སྒོམ་དེ་འདྲ་བྱས་ནས་ཁོ་རང་སེམས་དེ་ཁོ་རང་པའི་སྦྱོང་བརྡར་བྱས་ན་ཡང་འགྲིག་གི་ཡོད་རེད། དེ་ལས་ཕར་རྒྱ་ཆེ་ནས་སེམས་ཅན་ཐམས་ཅད་ལ་བསམ་བློ་གཏོང་ཐུབ་ན་ད་གང་ན་མེད་པ་རེད། དེ་མི་འགའ་ཤས་ཀྱི་ཁམས་ལ་ཡང་དེ་འདྲ་ཞིག་བསམ་བློ་གཏོང་མེད་ན་ད་རེས་ནང་བཞིན་བྱས་ནས་ཁོ་པའི་དབུགས་སྦྱོང་དབུགས་ལ་རིག་པ་གཏད་ཡ་དང་དེ་ནས་ག་རེ་ཟེར་ན་དེ་རླུང་ལ་རིག་པ་གཏད། དེ་ནས་ཚོ་སེམས་ལ་རིག་པ་གཏད། ད་ཡག་ཤོས་དེ་སེམས་ལ་རིག་པ་གཏད་ཡ་དེ་རེད་བ། སེམས་ཀྱི་སེམས་ལ་ལྟ་ཡ་དེ་རེད། དེ་ཡིན་དུས་སེམས་སེམས་ལ་ལྟ། དེ་གལ་སྲིད་དེ་འདྲ་བྱས་མ་རུང་ན་ཡང་ཁྱོད་ལྷོད་ལྷོད་ཀྱིས་བསྡད་རེད་བ། དེ་འདྲ་བྱས། དེ་ཁོ་རང་པས་གཞན་པ་གང་བསམ་རྒྱུ་མེད། ལུས་སྦྱོང་གཅིག་པུ་བྱས་ཡིན་ན་མིག་མ་བཙུམ། མིག་དེ་ཞོལ་བསྡམས་ཀྱང་མ་ཡིན་ཅེས་དེ་འདྲ་བྱས་ནས་སྐར་མ་ཁ་ཤས་བྱས་ལ་ཁྱོད་རང་། གང་ཡང་མ་བསམ་གྱི་བསྡད་ཤོག་དང་། དེ་སྒོམ་ཉམས་ལེན་རེད་ཟེར་གྱི་མེད། ཡིན་ན་ཡང་གང་ཡང་མ་བསམ་བྱས་ནས་ཁོ་ལྷོད་ལྷོད་སྐར་མ་ཁ་ཤས་འདུག་ཤོག་དང་། དེ་ག་རེ་ཟེར་ན། དཔེ་མི་སུ་ཞུ་ཐེབས་འགྲོ་གི་རེད། ག་རེ་ཟེར་ན་ལས་ཀ་ཤུགས་ཆེན་པོ་ལས། ལས་ཀ་ཤུགས་ཆེན་པོ་ལས་ཚར་དུས་དེ་ནས་ཁོ་རང་དཔེ་ལྟོས་ཀྱི་ཁོ་རང་གང་མ་བསམ་བྱས་ནས་ཤོག་དཔེ་དེ་འདྲ་བྱས་ལྷོད་ལྷོད་ཀྱིས་བསྡད་ཡོད་དོ་རེད་བ། འགའ་ཤས་ཀྱིས་དེ་བྱེད་ཀྱི་འདུག་བ། ཁོ་ག་རེ་ཟེར་ན། ལས་ཀ་ཤུགས་ཆེན་པོ་ལས་ད་ཐང་ཆད་ཡོང་དུས་གཉིད་ཁུག་གི་འདུག་བ། གཉིད་ཁུག་པ་ཡིན་ན་ཡང་ཁོ་ས་ཆ་ཁོར་ཡུག་དགོས་ཀྱི་རེད། སྟབས་བདེ་བོ་དགོས་ཀྱི་རེད། དེ་ཡིན་དུས་ཁོ་རང་དཔེ་དེ་འདྲ་བྱས་ལས་ཀ་མང་པོ་འཐུས་ཤོར་འགྲོ་གི་རེད་བ། དེ་འདྲ་མ་དགོས་བྱས་གང་མ་བསམ་བྱས་ལྷོད་ལྷོད་ཀྱིས་བསྡད་ཤོག་དེ་ཡང་ཁོ་རང་དཔེ་ག་རེ་ཟེར་ན། ལུས་སེམས་ལ་དཀའ་ངལ་ཆེན་པོ་ཞེ་ཅིག་མི་བཟོ་ཞེ་ཅིག་ཐེབས་འགྲོ་གི་རེད། ག་རེ་བྱས་ཐེབས་ཡོད་རེད་ཟེར་ན། གང་ཡང་མ་བསམ་གྱི་བསྡད་དུས། ག་རེ་བྱེད་དགོས་རེད་ཟེར་ན། ངེད་ཚོ་བསམ་བློ་གཏོང་བའི་སྐབས་སུ་ལ་ད། རླུང་དང་སེམས་ཟེར་དེ་ཁོ་རླུང་འགུལ་སྐྱོད་བྱེད་ཡ་དེ་ཁོ་ག་རེ་ཟེར་ན། སེམས་འགུལ་སྐྱོད་བྱེད་ཡ་དེ་ཁོ་ཕུགས་བསམ་འདྲ་བསམ་བྱེད་ཡ་དེ་རླུང་ལ་བརྟེན་ནས་བྱེད་ཡོད་རེད་བ། རླུང་དེ་དེ་ནས་འཁྲུག་གི་ཡོད་མ་རེད་བ། རླུང་དེ་མ་འཁྲུག་ཡོང་ཚར་དུས་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། སེམས་དེ་འཁྲུག་གི་ཡོད་མ་རེད། སེམས་དེ་མ་འཁྲུག་ཡོང་ཚར་དུས་དེ་ནས་ཁོ་པའི་ཁོ་སེམས་དེ་ལྷོད་ལྷོད་འདྲ་ཅིག་ཆགས་འགྲོ་གི་རེད། སེམས་དེ་ལྷོད་ལྷོད་ཆགས་ཚར་དུས་དེ་ག་རང་གི་ཁོ་རང་པའི་ལུས་ལ་ཡང་མི་བཟོ་ཐེབས་བསྡད་ཡོད་རེད། སེམས་མི་བཟོ་རྒྱག་ཡག་ལ་ཁོ་རང་དཔེ་ཐབས་ལམ་མང་པོ་ཡོད་བསྡད་ཡ་ཅིག་དེ་འདྲ་འདྲ་ཅིག་རེད། སྐབས་རེ་ཁོ་རང་གི་ལུས་པོ་ལ་ཁོ་རང་དཔེ་དེ་འདྲ་བྱས་ནས། སྣུམ་དེ་ཚོ་ཟོས། དེ་ནས་ཡག་པོ་ཅིག་ཕུང་པོ་ཕུ་ཉིན་ཡག་པོ་བཏང་། དེ་ནས་ཁ་ལག་ཁོ་ནུས་པ་ཡོད་ཡོད་ཟ། དེ་ནས་ཁོ་གཉིད་མ་ཁུག་གཉིད་རེག་ཁོ་དེ་འདྲ་ཅིག་གཉིད་ཁུག་མ་ཁུག་ཡིན་ན། དེ་ནས་དུག་ལོག་དེ་ཚོ་དྲོན་པོ་གོན་རྒྱུ་བྱས་ཡིན་ན། གནམ་གཤིས་གྲང་མོ་ཡོད་ས་ཡིན་ན། དེ་འདྲ་གཉིད་ཡག་པོ་ཁུག་རེད་བ། དེ་བཟོ་ལྟ་འདི་ཐབས་ལམ་མང་པོ་ཅིག་ཡོད་རེད་བ། དེ་ཚོ་དེ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ཁོ་རང་གྱི་2021འདིའི་སྐབས་སུ་ལ། ད་ལྟ་ཏོག་དབྱིབས་ན་ཚ་ན་མཁན་མང་པོ་ཅིག་ཡོད་པ་ཅིག་ན་ཚ་ན་མཁན་ཏོག་ཙམ་ཛ་དྲག་བྱུང་མཁན་དེ་ཚོ་ཡོད་རེད། དེ་ལ་ཁྱེད་སེམས་ཁམས་མ་སྐྱིད་པ་ཞིག་བྱུང་། སེམས་ཁམས་མ་སྐྱིད་པའི་དབང་གིས་དེ་ནས་གཉིད་མ་ཁུག་མཁན་དེ་མང་པོ་ཞེ་ཅིག་བྱུང་འདུག་བ། འོ་དེ་འདྲ་ཅིག་རེད། དེ་ནས་ཚང་མ་གི་ཐོག་ལ་བཞག་ནས་དེ་ཚང་མ་ལ་མཐའ་དོན་དེ་ལ་ཁྱེད་ལུས་བདེ་སེམས་སྐྱིད་ཡོང་ནས་དེ་འཛམ་བུ་གླིང་སྒང་ལ་ཏོག་དབྱིབས་ན་ཚ་མཚོན་པའི་ནད་ན་ཚ་དེ་ཚོ་ཞི་ནས་དེ་ནས། འཛམ་གླིང་ཞི་བདེ་ཡོང་ཡག་གི་སྨོན་ལམ་ཞུ་གི་ཡོད། དེ་ནས་བཀྲ་ཤིས་བདེ་ལེགས།